ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་དཀར་མཛེས་ཁུལ་རྟ་བོ་ཁང་གསར་ཡུལ་ཚོའི་བུད་མེད་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་དུས་རབས་21པའི་ནང་མི་ཚེ་བཟང་སྤྱོད་ལྡན་པའི་ཐོག་ནས་ཇི་ལྟར་སྐྱེལ་དགོས་པའི་སྐོར་ལ་བཀའ་སློབ་སྩལ་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དཀར་མཛེས་ཁུལ་རྟ་བོ་རྫོང་ཁང་གསར་ཡུལ་ཚོའི་བུད་མེད་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་རེད། འདི་གར་གནས་ཚུལ་ཡོང་ཁུངས་ཁ་ཤས་ནས་འགྲེལ་བརྗོད་བྱས་པ་ལྟར་ན། ཚེས་15ཉིན་བོད་ནང་གི་ཉིན་གུང་དུས་ཚོད་12ཡས་མས་སུ་དཀར་མཛེས་ཁུལ་རྟ་བོ་རྫོང་ཁང་གསར་ཡུལ་ཚོའི་ཉེ་འགྲམ་ནས་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་ཅུང་མ་འགོར་བར་སྐུ་གྲོངས་ཡོད་པ་དང་། ཁོང་གིས་རང་ལུས་མེར་སྲེག་བཏང་རྗེས་ས་གནས་སེར་སྐྱ་མི་མང་གིས་ཁོང་གི་སྐུ་ཕུང་རང་ཁྱིམ་དུ་གདན་འདྲེན་བྱས་ཡོད་ཅིང་། ད་ལྟའི་ཆར་ཉེན་རྟོག་པ་ས་གནས་སུ་ཐོན་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱེད་ཐུབ་མེད། ཡང་གནས་ཚུལ་ཁ་ཤས་ནང་ཁོང་གི་སྐུ་ཕུང་ས་གནས་ཀྱི་དགོན་པ་ཞིག་ཏུ་ཁྱེར་ནས་དགེ་འདུན་པ་ཚོས་ད་ལྟ་བསྔོ་སྨོན་གསུང་བཞིན་ཡོད་ཟེར། ད་ལྟ་དགུང་ལོ་32ཡིན་པའི་འཕྲིན་ལས་རྣམ་རྒྱལ་ལགས་ནི་སི་ཁྲོན་ཞིང་ཆེན་ཁོངས་ཀྱི་དཀར་མཛེས་ཁུལ་ཁམས་རྟ་བོ་རྫོང་ཁང་གསར་ཡུལ་ཚོ་ནས་ཡིན་པ་དང་། ཨ་ཕའི་མིང་ལ་བདུད་ལོ་དང་ཨ་མའི་མིང་ལ་དཔའ་ལྷ་ཟེར། འདི་ག་རླུང་འཕྲིན་ཁང་གི་གྲངས་འབོར་ལྟར་ན། འཕྲིན་ལས་རྣམ་རྒྱལ་ལགས་ནི་ཕྱི་ལོ་2009ལོ་ནས་ད་བར་བོད་ནང་དུ་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གཏོང་མཁན་131པ་དེ་ཆགས་ཡོད། ཟླ་བ་འདིའི་ཚེས་15ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཀོ་ཡ་སན་ནང་ཡོད་པའི་ཀོ་ཡ་སན་སློབ་གྲྭ་ཆེན་མོའི་ཚོགས་ཁང་ནང་དུ། དུས་རབས་21པའི་ནང་མི་ཚེ་བཟང་སྤྱོད་ལྡན་པའི་ཐོག་ནས་ཇི་ལྟར་སྐྱེལ་དགོས་སམ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩོལ་སྐབས། དེང་གི་དུས་འདིར་གཙོ་བོ་ཕྱིའི་འཇིག་རྟེན་གྱི་དངོས་པོར་ལོངས་སྤྱོད་དང་མི་སྒེར་གྱི་འདོད་པ་ཁེངས་པ་གཙིགས་སུ་འཛིན་གྱི་ཡོད་ལ། ཉི་ཧོང་ནི་དེང་རབས་འཕྲུལ་རིག་ཡར་རྒྱས་ཀྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། དེ་བཞིན་ཕྱིའི་དངོས་པོའི་འཛུགས་སྐྲུན་ལ་གཙིགས་ཆེན་གྱིས་ནང་གི་རིན་ཐང་ཐད་དེ་ཙམ་དོ་སྣང་བྱེད་ཀྱི་མེད། མི་ཚང་མས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། ཡིན་ན་ཡང་དཀའ་ངལ་ཡོད་ཚད་མི་སོ་སོ་རང་ཉིད་ཀྱིས་བཟོས་པ་རེད་ཅེས་གོང་ས་མཆོག་གིས་མུ་མཐུད་དུ། མིའི་སེམས་ཀྱི་དངངས་སྐྲག་དང་ཁོང་ཁྲོ་སོགས་ལ་རྐྱེན་བྱས་ཏེ་རིམས་འགོག་ནུས་པར་གནོད་འཚེ་ཕོག་གི་ཡོད་པས་ན། ནང་སེམས་ཀྱི་ཞི་བདེ་བསྐྲུན་པ་ཡིས་ཁྱིམ་ཚང་དང་སྤྱི་ཚོགས་ལ་བདེ་སྐྱིད་སྐྲུན་བཞིན་པ་སོགས་ཀྱི་གལ་ཆེན་རང་བཞིན་ཞིབ་ཏུ་གསུངས་ནས། མི་རྣམས་ཀྱིས་ཤེས་ཡོན་སློབ་གསོའི་ལམ་ནས་འཇིག་རྟེན་ཀུན་ཁྱབ་རིན་ཐང་དང་བྱམས་སེམས་གསོ་སྐྱོང་བྱེད་རྒྱུ་གལ་ཆེན་པོ་ཡིན་པ་སོགས་བཀའ་སློབ་ཟབ་མོ་གནང་བ་མ་ཟད། མང་ཚོགས་ཀྱི་དྲི་བར་ལན་འདེབས་ཀྱང་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་དང་ཨོ་སི་ཀྲོ་ལི་ཡའི་ནང་བཅའ་སྡོད་སྐུ་ཚབ་དོན་གཅོད་གཉིས་འཕོ་འགྱུར་བྱུང་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེའི་ཕྱག་རོགས་ལུང་སྟག་ལགས། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་གི་སྐུ་ཚབ་དོན་གཅོད་ལ་བསྐོ་གཞག་གནང་ཡོད་པ་དང་། ཁོང་གིས་ད་ལོ་ཕྱི་ཟླ་6པའི་ཚེས་16ཉིན་ནས་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་རྒྱུ་རེད། དེ་བཞིན་ད་ལྟའི་ཉི་ཧོང་གི་དོན་གཅོད་ལྷག་པ་མཚོ་སྒོ་ལགས་ཨོ་སི་ཁྲོ་ལི་ཡའི་སྐུ་ཚབ་དོན་གཅོད་ལ་གནས་སྤོ་གནང་རྒྱུ་དང་། ཁོང་གིས་ད་ལོ་ཕྱི་ཟླ་6པའི་ཚེས་25ཉིན་ནས་བཟུང་ཨོ་སི་ཁྲོ་ལི་ཡའི་དོན་གཅོད་ཀྱི་ཐུགས་འགན་བཞེས་འཆར་ཡོད་འདུག་དེ་མིན་ཨོ་སི་ཁྲོ་ལི་ཡའི་ནང་བཅའ་སྡོད་ད་ལྟའི་ལས་ཐོག་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཕྱིར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཕྱི་དྲིལ་ལས་ཁུངས་སུ་གནས་སྤོས་ཀྱིས། ད་ལོ་ཕྱི་ཟླ་7པའི་ཚེས་2ནས་བཟུང་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་གསར་པའི་ཐུགས་འགན་བཞེས་འཆར་ཡོད་པ་རེད། དབྱིན་ཇིའི་གཞུང་གིས་གཟའ་འཁོར་སྔོན་མར་ལོ་རེའི་འཛམ་གླིང་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་གྱི་སྙན་ཐོ་བཏོན་པ་དེའི་ནང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ནི་སེམས་འཚབ་བྱེད་གཞིར་གྱུར་ཚུལ་བརྗོད་པ་དེར། རྒྱ་ནག་གཞུང་གིས་ཚེས་15ཉིན་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་པ་ཞིག་ཡིན་ཚུལ་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱས་འདུག་དབྱིན་ཇིའི་གཞུང་གིས་བཏོན་པའི་ལོ་འཁོར་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། གྲངས་ཉུང་མི་རིགས་ཀྱི་ཐོག་དྲག་ཤུགས་བཙན་གནོན་བྱེད་བཞིན་པ་བརྗོད་ཡོད་པས། རྒྱ་ནག་གཞུང་གིས་དེ་མ་ཐག་དབྱིན་ཇིའི་གཞུང་དང་སྔོན་ནས་གཏན་འཁེལ་བྱས་ཟིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་ཀྱི་ཚོགས་འདུ་ཞིག་ཡོད་པ་དེ་ཕྱིར་འཐེན་བྱས་པ་མ་ཟད། ཚེས་15ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུང་ཡིན་གྱིས། དབྱིན་ཇིའི་གཞུང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ལ་སྐྱོན་བརྗོད་བྱས་པ་ནི་གཞི་མེད་དང་འགན་འཁུར་མེད་པའི་བྱ་སྤྱོད་ཞིག་ཡིན་ཚུལ་དང་། དབྱིན་ཇིའི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཁ་ལ་འཁྱེར་ནས་རྒྱ་ནག་ནང་གི་ཆབ་སྲིད་དང་ཁྲིམས་ལུགས་ཐད་ཐེ་བྱུས་བྱེད་པ་མཚམས་འཇོག་བྱེད་དགོས་ཚུལ་སྐྱོན་བརྗོད་དྲག་པོ་བྱས་འདུག་སྔོན་མའི་འཆར་གཞི་ལྟར་ན། དབྱིན་ཇི་དང་རྒྱ་ནག་བར་གྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་འདི་ཟླ་བ་འདིའི་ཚེས་16ཉིན་འཚོགས་གཏན་འཁེལ་ཡོད་འདུག་ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།